བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་རེས་གཟའ་པ་སངས་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ་བོན་གཞིས་ཐོབ་རྒྱལ་གསར་པ་གཞིས་ཆགས་འམ་ད་ཡོངས་གྲགས་སུ་ང་ཚོ་སོ་ལན་གཞིས་ཆགས་ཡང་ན་ཅིག་བོན་པོ་གཞིས་ཆགས་ཟེར་འདིའི་སྐོར་ལ་ཡ་ད་རིང་ང་ཚོ་འདུག་སེ་བགྲོ་གླེང་ཞུ་ཡ་ཡིན། རྩ་བའི་ཅིག་གཞིས་ཆགས་འདི་ཐོག་ལ་ཅིག་མ་མཁྱེན་མཁན་ཡོད་ཀྱི་མ་རེད་དེ། ཡིན་པ་ཡིན་ནའི་ཅིག་གཞིས་ཆགས་འདི་ཆགས་སྟངས་ཆགས་ལུགས་ག་འདྲ་ཡིན་མིན་དང་། ད་ག་ནང་བཞིན་གཞིས་ཆགས་འདི་ནང་ལོགས་ལ་བོད་པ་ཚོ་གི་འཚོ་བ་སྐྱེལ་སྟངས་ག་འདྲ་ཡིན་མིན། ད་ག་ནང་བཞིན་སྤྱི་ཡོངས་ཀྱི་ད་དེང་སང་གི་གནས་སྟངས་ག་འདྲ་ཡིན་མིན་འདི་ཚོ་ཐོག་ལ་ཅིག་མ་མཁྱེན་མཁན་ཏན་ཏན་ཡོད་ཀྱི་རེད། རྒྱུ་མཚན་འདིའི་རྐྱེན་གྱིས་ད་ད་རིང་ང་ཚོ་ཅིག་ངོ་སྤྲོད་ཀྱི་ཚུལ་དུ་ད་རིང་བགྲོ་གླེང་འདུག་སེ་གོ་སྒྲིག་ཞུས་པ་ཡིན། རྩ་བའི་བོན་གཞིས་ཐོབ་རྒྱལ་གསར་པ་གཞིས་ཆགས་འདི་ཅིག་རྒྱ་གར་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་ནང་ལོགས་ལ་ཡ་སིར་མོར་རྫོང་ལ་འདུག་སེ་ཆགས་བསྡད་པའི་གཞིས་ཆགས་ཤིག་རེད་ཤག་བགྲོ་གླེང་གི་ལས་རིམ་འདི་བཅར་འབུལ་མ་ཞུས་གོང་དེ་ལ་ཡ་གཤམ་ལ་གཡུང་དྲུང་བོན་གྱི་ཆོས་བརྒྱུད་ཀྱི་ད་ལྟའི་གནས་སྟངས་སྐོར་དང་། བོན་གཞིས་ཐོབ་རྒྱལ་གསར་པ་གཞིས་ཆགས་ཀྱི་ཆགས་བབ་སྐོར་ལ་ཡ་བརྙན་འཕྲིན་ཞིག་གཟིགས་རོགས་གནང་། སྤྱིར་བཏང་ཨ་ནི་བོད་ནང་ལོགས་ལ་ཡིན་ན་ཨ་ནི་ད་ལྟ་བོན་པོ་གི་ཆོས་ལུགས་ཆོས་འདི་ཉམས་སུ་ལེན་མཁན། ད་ལྟ་ཡིག་སྦྱང་མཁན་ལ་བསླབ་པ་སློབ་གཉེར་གནང་མཁན། ད་ལྟ་མི་གི་གྲངས་འབོར་འདྲ་བོ་ཅིག་ཆགས་པ་ཡིན་ན་གྲངས་འབོར་གཉིས་པ་འདྲ་བོ་ཅིག་ཆགས་ཡོད་རེད། ཨ་ནི་འདིའི་རྗེས་ལ་ནི་ད་ལྟ་ད་སྔོན་མ་59ལོ་ལ་ནི་ད་ལྟ་བོད་ལ་ནི་ད་ལྟ་དཀའ་ངལ་ཆེན་པོ་ཅིག་ཆགས། ཨ་ནི་དེ་ག་ནང་བཞིན་མང་པོ་ཅིག་བོད་པ་མང་པོ་ཅིག་ཨ་ནི་བོད་མི་མང་པོ་ཅིག་ག་ཚོད་སྐྱབས་བཅོལ་ལ་ཡོང་བྱས། དེ་ག་ནང་དེ་མཉམ་དུ་ཨ་ནི་བོན་པོ་གི་བླ་མ་མང་པོ་ཅིག་ཕེབས། ཨ་ནི་ད་ལྟ་ཕེབས་པ་ནང་བཞིན་གྱི་ཨ་ནི་ད་ལྟ་བོན་པོ་གི་ཨ་ནི་ཆོས་དང་དེ་ནི་ཨ་ནི་ག་རེ་ཡིན་ན་རིག་གཞུང་ཚང་མ་ཨ་ནི་ཡང་བདག་པོ་རྒྱག་ཡས་ཀྱི་ཆེད་དུ་ཨ་ནི་དགོན་པ་དང་སློབ་གྲྭ་དེ་ནི་མང་པོ་བཙུགས་ཡོད་རེད། ད་ལྟ་འདི་ཡི་ད་ལྟ་ང་ད་ལྟ་དཔལ་གཤེན་བསྟན་པའི་གླིང་ནས་ཨ་ནི་དེ་ཡང་ཨ་ནི་ཕྱི་ལོ་1973ནས་ཨ་ནི་འགོ་བཙུགས་པ་རེད། ཨ་ནི་ད་ལྟ་བར་དུ་ད་བཤད་གྲྭ་འགོ་བཙུགས་ནས་ཕལ་ཆེར་ལོ་ཕལ་ཆེར་35 40ཙམ་ནས་ཟིན་འགྲོ་གི་རེད། ཨ་ནི་ད་ལྟ་བར་དུ་ཡིན་ན་ཨ་ནི་ད་ལྟ་ང་ཚོ་འདི་དགོན་པ་འདི་ལ་ཨ་ནི་དགེ་བཤེས་ཡིན་ན་གྲངས་ཀ་ཕལ་ཆེར་120མ་ཟིན་ཙམ་དེ་འདྲ་བྱུང་ཡོད་རེད། ཨ་ནི་ད་དེ་དུས་ད་ལྟ་ང་ཚོ་འདི་སྤྱིར་བཏང་ད་ག་ས་73ནས་འགོ་བཙུགས་རེད། དེ་ཡིན་ན་དེ་དུས་ཡང་དཔལ་འབྱོར་གྱི་དཀའ་ངལ་དང་དེ་འདྲའི་ཕྲན་བུ་ཡོད་དུས་ལ་ད་གཙོ་བོ་ཡར་རྒྱས་ཆེན་པོ་འགྲོ་དེ་ཕྱི་ལོ་2000ནས་ཕར་ནི་ཡར་རྒྱས་ཆེན་པོ་བྱུང་། དཔེ་མཛོད་གསར་པ་རྒྱག་ཡས་རེད། དེ་ག་ནང་བཞིན་གྱི་སློབ་གྲྭ་སྨན་ཁང་དེ་ག་ནང་བཞིན་སྐུ་གདུང་ཁང་དང་དེ་ནི་སྤུ་གུ་ཚོའི་ཆེད་དུ་ཡང་ཉལ་ཁང་གསར་པ་དེ་འདྲའི་མང་པོ་བྱས་ནས་ཡར་རྒྱས་ཆེན་པོ་དེ་ནས་འགོ་བཙུགས་རེད་ཟེར་ནས་ཞུ་ཡས་ཡིན། ད་ཕ་གི་དེ་མཆོད་རྟེན་གྱི་དབྱིབས་བྱས་པའི་དེ་དགོན་པ་དེ་ད་ལྟ་སྔགས་པ་དགོན་པ་རེད་ལ། ད་སྔགས་པ་ཟེར་ན་རྒྱུན་ཕ་གི་རྒྱུན་བཞུགས་གནང་མཁན་སྔགས་པ་ཡོད་མ་རེད། དེ་ཡིན་ནའང་ཅིག་ཟླ་བ་ནམ་ཤར་གྱི་ཚེས་པ་15དང་གནམ་གང་ཉིན་མོ་དེ་དེ་སོ་སོ་དཔེ་ཆ་འཆད་མཁན་ཚང་མ་ཐམས་ཅད་དེ་ག་རེ་བཤད་པ་ཡིན་ན་དེ་བྱང་ཆུབ་ཀློག་ཨ་ནི་ཕ་གི་ཉིན་གུང་གསོལ་ཚིགས་དེ་བར་ནས་དགོན་པ་ནས་གྲ་སྒྲིག་གནང་བསྡད་ཀྱི་ཡོད་རེད། དེའི་ཚུར་ལོགས་དེ་ད་ལྟ་དེ་རྒྱ་ཕིབས་སེར་པོ་ཆུང་ཆུང་བྱས་པ་དེ་སྐུ་གདུང་ཁང་རེད། དེའི་ནང་ལ་སྐུ་གདུང་གྲངས་50ཐམ་པ་ཡོད་རེད། དེ་50ཐམ་པ་ཡོད་ཀྱི་རྒྱུ་མཚན་རུ་ག་རེ་ཟེར་ན། ད་ལྟ་དེ་སྨན་རིའི་མཁན་རབས་33རེད། དེའི་སྒང་ལ་ད་ལྟ་33པ་རེད། 32ཕེབས་ཚར་བ་རེད། 32སྐུ་གདུང་32དང་དེའི་སྒང་ལ་ཨ་ནི་གཙང་སྨན་རིའི་ཕྱག་མ་བཏབ་པའི་གོང་ལ་ཨ་ནི་དེ་དགོན་པ་ཅིག་ད་ལྟ་གཡས་རུ་དབེན་ས་ཟེར་དགོན་པ་དེའི་ནང་ལ་ཨ་ནི་མཁན་རབས་18བྱུང་ཤག་དེའི་མཁན་རབས་18ཀྱི་སྐུ་གདུང་བྱས་བསྡོམས་པའི་གང་ལྟར་སྐུ་གདུང་50ཐམ་པ་དེའི་ནང་ལ་ཡོད་རེད། དེའི་ཚུར་ལོགས་ཀྱི་རྒྱ་ཕིབས་སེར་པོ་ཆེན་པོ་བྱས་པ་དེ་ད་ལྟ་དེ་གཡུང་དྲུང་བོན་གྱི་དཔེ་མཛོད་ཁང་རེད། དེ་2007གྱི་ལོ་ལ་ད་སྐྱབས་མགོན་རིན་པོ་ཆེ་གིས་དབུ་འབྱེད་གནང་བསྡད་པ་དེ་རེད། དེའི་ཚུར་ལོགས་དེ་ད་གླིང་དེ་པུ་ར་དཀྱིལ་མ་དེ་ཨ་ནི་དགོན་པའི་གི་ཚོགས་ཁང་བྱས། དེ་མཐའི་གླིང་དུ་གྱུར་པ་དེ་གྲྭ་ཤག་རེད། ཨ་ནི་སྒང་གི་ཁང་པ་ཐོག་ཐག་གཉིས་བྱས་པ་དེ་ད་ལྟ་སྨན་རི་ ལས་ཐོག་དཔོན་སློབ་བཞུགས་གནས་དེ་ཆགས་བསྡད་ཡོད་རེད། འདི་ཚུར་འོང་ཡིན་ན་ཁང་པ་དཀར་པོ་དེ་སྔོ་དཀར་འདྲ་བོ་དེ་ད་ལྟ་དགོན་པ་གི་མགྲོན་ཁང་རེད། དེའི་ཚུར་ལ་ཁང་པ་སེར་དཀར་དེ་ཐོག་ཚད་བདུན་ཅན་པོ་དེ་ད་ལྟ་བོན་འབུམ་གཞིས་ཀྱི་ཨ་ནི་སྨན་རྩིས་ཁང་གི་ད་སྨན་ཁང་སློབ་སྦྱོང་བྱེད་ས། སྨན་པ་བཞུགས་ས། ནད་པ་ཉར་ས། འོ་དེ་ཆ་ཚང་དེ་རེད་ཆགས་བསྡད་ཡོད་རེད། དེའི་ཚུར་ལ་དེ་ད་ལྟ་ཅིག་ཤིང་ནགས་སུ་ཁང་པ་ཡོད་བསྡད་པ་དེ་ས་གནས་ལས་ཁུངས་དེ་ཡིན། དེའི་ཚུར་ལ་དེ་ཁང་པ་ཟིང་སྐྱ་ཐོག་ཚད་ལྔ་ཅན་པོ་དེ་ད་ལྟ་དེ་ཉིན་སློབ་ཁང་གི་ཨ་ནི་དགེ་ལས་རྣམ་པ་ཚོ་བཞུགས་ས་སི་ཊབ་ཀོ་ཊར་དེ་ཆགས་བསྡད་ཡོད་རེད། ད་དེའི་གཞུག་ལ་འོག་མ་དེ་ཁང་པ་ཐོག་ཚད་བཞི་ཅན་པོ་དེ། ད་ལྟ་དེ་བོན་གཞིས་ས་གནས་ཉིན་སློབ་ཁང་རེད། དེའི་འོག་མ་དེ་བོན་བུ་ཁྱིམ་ཁང་། དེའི་ནང་ལ་ད་ལྟའི་ཆ་ལ་ཕལ་ཆེར་ཕྲུ་གུ་300་ཡར་མར་ཡོད་རེད། དེ་ག་དེ་ཆ་ཚང་དེ་བོད་པ་མ་རེད་དེ། ཧི་མ་ལ་རི་རྒྱུད་ནས་གང་ལ་གང་འཚམ་སླེབས་བསྡད་ཀྱི་ཡོད་རེད། ད་ལྟ་ལམ་ཁ་མོ་ཊའི་འཁོར་ལམ་ད་ལྟ་དེ་ཚད་ལྡན་ཡོད་མ་རེད། དེ་ཡོད་རེད། དེ་སྔོན་མ་དེ་ཉིས་སྟོང་ཕལ་ཆེར་གཉིས་གསུམ་དེ་འདྲས་ཅིག་ལ་ནི། མངའ་སྡེ་གཞུང་གིས་ཡར་དབུ་འདྲེན་གནང་བྱས་བཟོས་རྒྱུ་དེ་རེད། དེ་ཟམ་པ་དེ་མངའ་སྡེ་གཞུང་བཟོས་པ་རེད། དེ་ཚུར་ལ་དེ་འོག་ཁང་པ་ཆེན་པོ་དེ་ད་ལྟ་དེ་མ་ཤུ་རུམ་གྱི་བཟོ་གྲྭ་དེ་རེད། དེ་ད་ལྟ་ང་ཚོ་གཞིས་ཆགས་མི་ཤ་མོང་བཟོ་གྲྭ་དེ་རེད། དེ་ནི་ང་ཚོ་བདག་པོ་དེ་གཞིས་ཆགས་དེ་ནས་ཡིན་པ་གང་ཞིག་ལ་ཨ་ནི་ཕྱིས་སུ་ཡར་འཇར་མ་ནི་ལ་ཕེབས་བྱས་འཇར་མ་ནི་ལ་རྒྱུན་རིང་པོ་བཞུགས། ཨ་ནི་ཁོང་ཚུར་བུད་དེ་ད་ཁོ་རང་གིས་འགྲོ་གྲོན་བཏང་བྱས་དེ་བཟོས་བསྡད་པ་རེད། འདི་ད་ལྟ་དེ་བཙུན་དགོན་རེ་ན་སྨན་གླིང་ཟེར་མཁན་དེ་རེད། དེ་ནི་དེ། བཙུན་མ་གྲངས་ཕལ་ཆེར་ཆེ་ཆུང་བསྡོམས་པས་80་ཙམ་བཞུགས་ཡོད་རེད། དེའི་ནང་ལ་བཤད་གྲྭ་ནང་བཞུགས་དེ་ག་བཙུན་མ་20་ཙམ་བཞུགས་ཡོད་རེད། དེ་འཕར་མ་ལྷག་མ་ག་ཚོད་ཡོད་པ་དེ་ཆུང་ཆུང་རེད། ཆུང་ཆུང་ཡིན་དུས་ཉིན་མོ་སློབ་གྲྭ་ལ་སོང་། དགོང་དག་ཚུར་འོང་། ཡང་སྔ་དྲོ་ཕར་སློབ་གྲྭ་སོང་། དེ་འདྲས་བྱས་བསྡད་ཀྱི་རེད། དེའི་ནང་ལ་བོད་ནས་ཕེབས་བསྡད་པ་གི་ཨ་ནེ་བཙུན་མ་གྲངས་ལྔ་ཙམ་ཡོད་རེད། དེ་ནང་བཞིན་གྱི་བོད་པ་གཅིག་གཉིས་མ་གཏོགས་མང་ཆེ་དེ་ཨ་ནེ་ཧི་མ་ལའི་རི་རྒྱུད་ཀྱི་ཆོས་ཞུ་བ་ཡིན་ཟེར་བ་ཡིན། ཨ་ནི་ད་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་དེ་བོན་གཞིས་ཐོབ་རྒྱལ་གསར་པའི་གི་ས་གནས་འགོ་འཛིན་གཡུང་དྲུང་འཆི་མེད་ལགས་དང་། ད་ག་ནང་བཞིན་གྱི་བོན་གཞིས་རྡོ་ལན་ཇི་ཉིན་སློབ་ཀྱི་བོད་དགེ་པད་མ་དགྲ་འདུལ་ལགས་འདུག་བྱས་ད་རིང་ང་ཚོ་འདུག་བྱས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་ནང་ཕེབས་ཐོག་མར་ཕེབས་པ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་དེ་ནས་ངེད་ཀྱི་ཐོག་མར་དྲི་བ་འདི་ག་རེ་ཞུ་གི་ཞུས་པ་རེད་ཟེར་ན། ད་རྩ་བའི་ཅིག་གཞིས་ཆགས་འདི་སྐོར་ལ་ཡ་ཅིག་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད་དེ། ཡིན་ནའི་ཅིག་ད་ས་གནས་འགོ་འཛིན་ལ་ཡ་ཐོག་མ་དེ་ལ་ཡ་ད་བོན་གཞིས་ཐོབ་རྒྱལ་གསར་པའི་གཞིས་ཆགས་འདི་སྐོར་ལ་གི་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ངའི་མིང་ལ་གཡུང་དྲུང་འཆི་མེད་ཞུ་གི་ཡོད། ང་ད་ལྟ་བོན་གཞིས་ས་གནས་འགོ་འཛིན་སྐབས་བརྒྱད་པའི་སྐབས་ལ་ཨ་ནི་མི་མང་འོས་འདེམས་བྱས། ད་ལྟ་གི་སྐབས་གྲགས་ཀྱི་ལས་ཐོག་པ་ས་གནས་འགོ་འཛིན་ཆགས་བསྡད་ཀྱི་ཡོད། བོན་པོ་གཞིས་ཆགས་དེ་1965་ལོ་ལ་ཨ་ནི་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་གཞུང་འབྲེལ་གྱི་ཨ་ནི་དེབ་སྐྱེལ་གནང་བྱས་ནས་ཨ་ནི་ཚུགས་པ་ཅིག་རེད་ཤག་དེའི་སྐབས་སུ་ལ་ཨ་ནི་ཁོ་རང་ས་ཆ་དེ་མ་རག་པ་ཅིག་ག་ས་ག་ལ་སྐུ་ངལ་བསྐྱོན་ནས་ཀྱི་ཕེབས་བསྡད་པའི་རྣམ་པ་རེད། དེ་འདྲ་འདུག་དེའི་རྗེས་སུ་ཨ་ནི་1966་ལོ་ལ་ཨ་ནི་ས་གནས་དེ་ཕེབས་བྱས་ནས་འདིའི་ས་ཆ་དེ་ཅིག་སྤུས་གཟིགས་གནང་བྱས་ནས་དེ་འདྲས་གཞིས་ཆགས་ཀྱི་འགོ་འཛུགས་ཐུབ་པའི་གནང་ཤག་གཞིས་ཆགས་དེ་ཕྱོགས་ཁག་གཉིས་ལ་ལུང་པ་གཉིས་ལ་ཡོད་པའི་རྒྱུ་མཚན་དེ། སྐབས་དེ་ལ་ཨ་ནི་ས་ཆའི་བདག་པོ་ལ་ས་ཆ་ག་རེ་ཡོད་པ་དེ་ཆ་ཚང་ཉོ་དགོས་པ་ཡིན་པའི་ཆ་ནས་ཀྱི་ཨ་ནི་ས་ཆ་དེ་ཆ་ཚང་ཉོ་དགོས་པ་ཡིན་དུས་ལུང་པ་གཉིས་ལ་ཆགས་དགོས་པའི་གནས་ཚུལ་འདི་ཆགས་ཤག་ཨ་ནི་གཞིས་ཆགས་དེ་གཞིས་ཆགས་སྤྱི་དང་མི་འདྲ་བ་ཅིག་ཏོག་ཙམ་ཁ་ཐོར་རུ་ཆགས་བསྡད་ཡོད། དེའི་རྒྱུ་མཚན་ག་རེ་གསུངས་ཡིན་ན། རྩ་བའི་གཞིས་ཆགས་དེ་ནང་ཡོང་བསྡད་མཁན་མང་ཆེ་དེ་སྔོན་མ་བོད་ལུང་པ་ནས་ཞིང་པ་ཡིན་པའི་ཆ་ནས་ཀྱི་ཨ་ནི་ཁོ་རང་ཚོ་ལ་ཞིང་ཁ་བདག་སྤྲོད་བྱེད་ཡིན་པའི་རྒྱུ་མཚན་ལ་བལྟས་ནས་ཨ་ནི་སོ་སོ་ཅིག་ཁུ་སིམ་པོ་ཡ་ཡོད་ལ་ཞིང་ཁ་ཡོད་གར་ཡོད་ས་ལ་ཡ་ཆགས་བསྡད་པའི་གནས་ཚུལ་ཅིག་དེ་འདྲས་ཅིག་ང་རང་གིས་ཅིག་ད་ལྟ་བར་དུ་ཅིག་བརྒྱུད་རིམ་དང་ཨ་ནི་ཅིག་རྒན་གཞོན་མང་པོ་ཅིག་གིས་ཨ་ནི་གསུང་དོན་ནས་དེ་འདྲས་ཅིག་ཐོས་བྱུང་ཞུ་ཡ་ཡིན། ལགས་སོ། དེ་ནས་གཡུང་དྲུང་འཆི་མེད་ལགས། ད་དེ་ནས་དྲི་བ་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཞུ་བ་རེད་ཟེར་ན། 1975་ལོ་ལ་ད་གཡུང་དྲུང་འཆི་མེད་ལགས་ཁྱེད་རང་དེ་གཞིས་ཆགས་ལ་ཡ་འདུག་སེ་ཐོག་མ་འདུག་སེ་ཕེབས་གནང་ཤག་ད་ད་ལྟ་2014་འདུག་སེ་སླེབས་འགྲོ་གི་རེད། ཅིག་ལོ་དེ་འདྲ་མང་པོ་ཞིག་ཕྱིན་ཡོད་རེད། འདིའི་བརྒྱུད་རིམ་འདི་ནང་ཅིག་བལྟས་པ་རེད་ཟེར་ན། ད་ཐོག་མའི་གི་གནས་སྟངས་དང་ད་ད་ལྟའི་གི་གནས་སྟངས་དེ་གཉིས་ལ་ཅིག་བལྟས་པ་རེད་ཟེར་ན་འགྱུར་བ་ཅིག་ཏན་ཏན་ཕྱིན་ཡོད་ཀྱི་རེད། ད་གཡུང་དྲུང་འཆི་མེད་ལགས་ཁྱེད་རང་གིས་འགྱུར་བ་ཅིག་གཙོ་བོ་ད་ཅིག་གལ་ཆེ་འགྲོ་ཅིག་ག་གཟིགས་གནང་གི་འདུག་གཞིས་ཆགས་དེ་ལ་ཡ། ད་ང་འདི་1975་ལོ་ནས་འདིར་འབྱོར་བ་རེད། དེ་བཞིན་ད་ད་ལྟ་བར་དུ་ཕར་གཏན་སྡོད་ཅིག་ཞུས་ཡོང་དུས་དེའི་བར་ལ་འགྱུར་བ་ག་རེ་ཕྱིན་འདུག་གསུངས་ཡོང་དུས་སྐབས་ལ་ངས་འདུག་བསམ་ཚུལ་བྱས་པ་ཡིན་ན། 1987་ནས་བཟུང་བྱས་ནས་ཨ་ནི་ང་ཚོས་ཉིན་སློབ་ཀྱི་སློབ་གྲྭ་འདི་ལ་ཨ་ནི་རིམ་བཞིན་ཡ་འཛིན་གྲྭ་ལྔ་པ། དེ་ནས་འཛིན་གྲྭ་བརྒྱད་པ། དེ་ནས་འཛིན་གྲྭ་10་པ། འཛིན་གྲྭ་12་བར་དུ་གནས་སྤར་བྱུང་བ་འདི་ཡར་རྒྱས་ཆེན་པོ་ཞིག་གི་ཚོར་སྣང་སྐྱེས་བྱུང་། ཨ་ནི་གཉིས་པ་དེ་ལ་དགོན་པ་ནང་ལ་ཡར་ཞུས་པ་ཡིན་ན་ཨ་ནི་1997་ ལོ་90ནང་ནས་ཡ་ཨ་ནི་2014བར་དུ་དགོན་པ་ལ་ཅིག་གང་ས་ཅི་ཐད་ནས་ཡར་རྒྱས་ཧ་ལས་པ་ཅིག་སོ་སོའི་བསམ་ཡུལ་ལས་འདས་པ་ཅིག་འགྲོ་བསྡད་པ་དེ་ཚོར་སྣང་བྱུང་། ཨ་ནི་མི་མང་སྤྱི་གི་གནས་ཚུལ་ནས་ཞུས་པ་ཡིན་ན་སོ་སོ་སྒེར་གྱི་ཐོག་ནས་འཚོ་བའི་གནས་སྟངས་ཐོག་ནས་ཀྱི་ཡར་རྒྱས་ཕྱིན་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡིན། ཡིན་ན་ཅིག་བརྒྱ་ཆ་100ཐམ་པ་འདི་འདྲ་ཡར་རྒྱས་ཕྱིན་ཡོད་ཟེར་ཞུ་ཡ་གང་ཡང་མེད། སྤྱིར་བཏང་གི་ཨ་ནི་འཚོ་བའི་ཅིག་གནས་སྟངས་དང་མི་མང་གི་ཅིག་སྔས་མ་གི་གནས་སྟངས་བྱས་པ་ཡིན་ན་གཅིག་པ་འགྲོ་མ་གཏོགས་ཀྱི་མི་མང་ལ་དེ་ག་ཚོད་ཡར་རྒྱས་ཕྱིན་འདུག་བསམ་བསམ་ཅིག་གི་ཚོར་སྣང་དུ་གང་ཡང་མ་བྱུང་ཞུ་ཡ་ཡིན། དེ་ནས་ད་ལྟ་གཡུང་དྲུང་འཆི་མེད་ལགས་ཀྱིས་དེ་ད་ཅིག་སློབ་གྲྭའི་སྐོར་ལ་རོབ་ཞིག་གསུངས་སོང་། ད་དེ་ནས་ངེད་ཀྱིས་ད་ལྟ་རྒན་པད་མ་དགྲ་འདུལ་ལགས་ལ་ཡ་ད་དྲི་བ་ཞུ་ཡ་ཅིག་ལ་ཡ་ད་རྒན་ལགས་ད་ལྟ་ད་2005ལོ་ནས་ད་ལྟ་ཅིག་ད་འདི་རྡོ་ལན་ཅི་ད་གཞིས་ཆགས་ལ་ཡ་ད་ལྟ་ང་ཚོ་བོད་སློབ་འཛིན་ཚོགས་ཀྱི་འཛིན་སྐྱོང་འོག་ལ་ད་ཉིན་སློབ་ཅིག་འདི་ལ་ཅིག་བོད་སྐད་འདུག་སེ་ཕྱག་ལས་འདུག་སེ་གནང་བཞིན་པ་རེད་འདུག་ད་སློབ་གྲྭ་སྐོར་ལ་ཡ་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་གི་ཡིན། ང་ཚོ་ད་ལྟ་དེ་བོན་གཞིས་ཉིན་སློབ་རྡོ་ལན་ཅི་སློབ་གྲྭ་དེ་ཐོག་མ་1975ལ་འཛིན་གྲྭ་ལྔ་པ་བར་དུ་ཡོད་མཁན་གྱི་ཨ་ནི་སློབ་གྲྭ་ཞིག་འགོ་བཙུགས། དེ་ནས་རིམ་བཞིན་1989ལ་ཨ་ནི་འཛིན་གྲྭ་བརྒྱད་པ་བར་དུ་ཡར་སྤར་གནང་། དེ་ནས་2003ལོ་ལ་འཛིན་གྲྭ་བརྒྱད་པ་ནས་10པ་བར་དུ་སྤར་གནང་། དེ་ནས་2011ལ་ཨ་ནི་བསྐྱར་དུ་ཨ་ནི་སྒྱུ་རྩལ་སྡེ་ཚན་གྱི་འཛིན་གྲྭ་12བར་དུ་བྱས་བཞིན་འདུག་ད་ལྟ་ང་ཚོ་ད་ལྟ་འཛིན་གྲྭ་12བར་དུ་འདུག་ཡོད་བཞིན་པ་ཡིན། འདིའི་ནང་ལ་ང་ཚོ་ད་ལྟ་སློབ་ཕྲུག་454ད་ལྟ་ཡོད་བཞིན་པ་ཡིན། འདིའི་ནང་ནས་དགེ་རྒན་ལས་བྱེད་ལ་ཆ་མཚོན་པ་ཡིན་ན། གཞི་རིམ་གོང་མའི་གི་ཨ་ནི་སྡེ་ཚན་ལ་ད་ཡོད་ཨ་ནི་དགེ་རྒན་བཞི། ཨ་ནི་གཞི་རིམ་བར་མ་ལ་རྒྱ་གར་དགེ་རྒན་བདུན་དང་ཨ་ནི་བོད་དགེ་གཅིག་གཞི་རིམ་འོག་མ་ལ་རྒྱ་གར་དགེ་རྒན་གསུམ་དང་བོད་དགེ་དྲུག་ཨ་ནི་ཟློས་དགེ་གཉིས། རྩེད་མོ་དགེ་རྒན་གཉིས། ཨ་ནི་ཆོས་དགེ་གཅིག་གློག་ཀླད་སྡེ་ཚན་གྱི་དགེ་རྒན་གཅིག་ཨ་ནི་ལས་ཁུངས་ནང་ལ་སློབ་སྤྱི་གཙོས་པའི་ཨ་ནི་ལས་བྱེད་བཞི་བྱས་བྱས་ནས་ད་ཡོད་ད་ལྟ་དགེ་རྒན་ལས་བྱེད་32ད་ལྟ་ཡོད་བཞིན་པ་ཡིན། རྒན་པད་མ་དགྲ་འདུལ་ལགས། ད་ད་ལྟ་སློབ་གྲྭའི་སྐོར་ལ་འདུག་སེ་ངོ་སྤྲོད་འདུག་སེ་གནང་སོང་། ད་ཅིག་གི་ད་ལྟ་བར་དུ་ཅིག་གི་ཡ་སློབ་གྲྭ་འདི་ད་ཅིག་འགོ་བཙུགས་ནས་ད་ལྟ་བར་དུ་ཡང་ཅིག་གི་ཅིག་སློབ་གྲྭ་ཁོ་རང་གི་ཅིག་གི་ག་ལབ་དགོས་རེད། འགྲན་བསྡུར་དང་དེ་འདྲའི་ནང་ལོགས་ལ་ཡ་ཅིག་གི་ད་ཅིག་གི་སློབ་ཕྲུག་ཅིག་གི་གྲུབ་འབྲས་གཟེངས་སུ་ཐོན་པ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་ག་འདྲ་ཡིན་ན། ད་ལྟ་ང་ཚོ་སློབ་གྲྭ་འདི་ནང་ལ་ད་2012ནས་མར་བརྩིས་པ་ཡིན་ན། 2012ཀྱི་གོང་དུ་མ་ཞུས་བྱས་2012ནས་མར་ལ་ཨ་ནི་བརྩིས་པ་ཡིན་ན། 2012ཀྱི་ནང་ལོགས་ལ་ང་ཚོ་ད་ལྟ་རི་མོ་གི་འགྲན་བསྡུར་ཨ་ནི་མངའ་སྡེ་ནང་ལ་རི་མོ་གི་འགྲན་བསྡུར་ཡོད་རེད། འདི་ནང་ལ་ང་ཚོ་གི་ཨ་ནི་སློབ་ཕྲུག་ཨ་ནི་ཨང་ཀི་དང་པོ། བྱ་དགའ་ཨང་ཀི་དང་པོ་ཐོབ་པ་2012ལོ་ལ་ད་ལྟ་ཧི་མ་ཅལ་མངའ་སྡེ་ནང་ལ་ཨ་ནི་མངའ་སྡེ་ཁོ་རང་ནང་ལ་ཨ་ནི་རི་མོ་ནང་ལ་ཨང་ཀི་དང་པོ། བྱ་དགའ་ཨང་ཀི་དང་པོ་ཐོབ་པ་བྱས། དེ་ནས་2012ལོ་ལ་ད་ལྟ་རྩེད་མོ་གི་འགྲན་བསྡུར་གྱི་ནང་ནས་ཨ་ནི་ཅེ་ནའི་ལ་ད་ལྟ་རྒྱལ་ཡོངས་རྩེད་མོའི་འགྲན་བསྡུར་ནང་ལ་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་དེ་གཡུག་ཡ་ནང་ལོགས་ལ་ད་ལྟ་ཇེ་ཝི་ལིན་གཡུག་ཡ་ནང་ལོགས་ལ་ཨ་ནི་ཨང་དང་པོ་བྱས། རྒྱལ་ཡོངས་ཀྱི་ནང་ལོགས་ལ་ཨ་ནི་ཨང་ཀི་དང་པོ། གསེར་གྱི་རྟགས་མ་ཨང་ཀི་དང་པོ་བྱས། དེ་ནས་2013གྱི་ནང་ལ་སླར་ཡང་ཨ་ནི་རྒྱལ་ཡོངས་ཀྱི་ནང་ལ་ཨ་ནི་ད་ལྟ་དེ་ཇེ་ཝི་ལིན་གྱི་ནང་ལོགས་ལ་ཨ་ནི་ཨང་ཀི་དང་པོ། རྒྱལ་ཡོངས་ནང་ལ་ཨང་ཀི་དང་པོ་ལོན་ཡོད། དེ་ནས་2012ཀྱི་ནང་ལོགས་ལ་ང་ཚོ་ད་ལྟ་དེ་བོད་སློབ་འཛིན་ཚོགས་ནང་ཁུལ་གྱི་ཨ་ནི་ཅིག་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཨ་ནི་ང་ཚོས་གི་འགྲེམས་སྟོན་འདི་འདྲ་ཞུས་པ་རེད། འདིའི་ནང་ལ་ང་ཚོ་ད་ལྟ་ང་ཚོ་འདི་ཕྱོགས་ང་ཚོ་འདིའི་སློབ་གྲྭ་འདི་ཕྱོགས་ཀྱི་ཨ་ནི་ཁྱབ་ཁོངས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་ད་ལྟ་འདི་ཧ་བ་པུར་ལ་ཚོགས་བྱས་ནས་འདིའི་ནང་ལ་ང་ཚོ་ཨ་ནི་ཨང་ཀི་དང་པོ་དང་། ཨ་ནི་འདིའི་ནང་ནས་ཨ་ནི་2012ཀྱི་ནང་ལ་ཡང་ང་ཚོ་བོད་སློབ་འཛིན་ཚོགས་ནང་ཁུལ་གྱི་ཨ་ནི་ཡང་རིག་གཞུང་འགྲན་བསྡུར་ཚོགས་ཡོད་རེད། ལོ་རྟག་པ་རེ་བཞིན། འདིའི་ནང་ལ་ང་ཚོ་རིག་གཞུང་འགྲན་བསྡུར་ནང་ལོགས་ལ་ཅིག་སློབ་ཕྲུག་ཆུང་བ་གི་གཞས་ཞབས་བྲོ་ནང་ལོགས་ནས་ཨ་ནི་ཨང་ཀི་དང་པོ་ལོན་ཡ་དང་། ཨ་ནི་དམིགས་བསལ་གྱི་ཅིག་བོད་པའི་གི་བོད་ཡིག་བོད་སྐད་ཀྱི་བགྲོ་གླེང་དང་། ཨ་ནི་གཏམ་བཤད་དང་སྙན་ཚིག་དང་འདི་འདྲའི་སྒང་ལ་ཨ་ནི་སྔས་མ་ནས་ཨང་ཀི་དང་པོ་འདི་འདྲའི་མུ་མཐུད་ནས་སྔས་མ་ནས་ལེན་པ་ནང་བཞིན་གྱི་ཨ་ནི་2012ལོ་ལ་ཚོགས་པ་རེད། ད་ལྟ་ཉེ་ཤོས་དེ་འདིའི་ལོ་ལ་ཡང་ཨ་ནི་སློབ་ཕྲུག་མང་པོ་གི་འདུག་བྱ་དགའ་ཨང་ཀི་དང་པོ་གཉིས་པ་ནང་འདུག་བྱ་དགའ་ཐོབ་པ་བྱུང་ཡོད། གཞིས་ཆགས་ད་ལྟ་ད་ཅིག་བོན་གཞིས་ཐོབ་རྒྱལ་གསར་པ་གཞིས་ཆགས་འདི་ལ་ཡ་ད་གཞིས་ཆགས་གཞན་པ་ད་ཅིག་གི་ བསྡུར་ན་ཡང་འདི་ལ་ཡང་ཅིག་གཞིས་ཆགས་འདི་ལ་དམིགས་བསལ་གྱི་ཁྱད་ཆོས་དེ་འདྲའི་ག་རེ་ཡོད་པ་ཡིན་ན། ད་གཞིས་ཆགས་འདིའི་དམིགས་བསལ་ཁྱད་ཆོས་ཟེར་ན་གཞན་ཁྱད་ཆོས་ཟེར་ག་རེ་ཟེར་ཡ་ཞུ་ཡ་མི་འདུག་དེ་ཡིན་ན་འདི་གཞིས་ཆགས་འདི་ཁོ་ཆོས་ལུགས་ཀྱི་གཞིས་ཆགས་ཅིག་རེད། བོན་པོ་གཞིས་ཆགས་ཟེར་དུས་ཆོས་ལུགས་གཞིས་ཆགས་ཅིག་ཡིན་པའི་ཆ་ནས་བོན་པོ་འདི་ཨ་ནི་བོད་ཀྱི་རིག་གཞུང་རྙིང་པ་ཅིག་ཡིན་པའི་ཆ་ནས་ཀྱི་དེ་འདྲའི་གི་གཞིས་ཆགས་གཞན་དག་ལ་མི་འདྲ་བའི་ཁྱད་ཆོས་ཅིག་དེ་འདྲའི་ཅིག་ཡིན་པ་ཅིག་ལ་ང་རང་ནི་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་གཡུང་དྲུང་འཆི་མེད་ལགས་ད་གོང་དུ་ད་ལྟ་ཅིག་གཞིས་ཆགས་འདི་ཆོས་ལུགས་དང་འབྲེལ་བའི་གཞིས་ཆགས་ཤིག་རེད་ཟེར་བྱས་འདུག་སེ་ངོ་སྤྲོད་གནང་སོང་། ད་དེ་ཡིན་དུས་ཅིག་གི་དེ་ནས་དྲི་བ་ཞུ་ཡ་གཅིག་ལ་ཡ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ཐོག་ནས་ད་ལྟ་ཅིག་གི་ལོ་གཅིག་ནང་ལོགས་ལ་ཡ་ཅིག་དུས་སྟོན་རེད། དུས་ཆེན་དམིགས་བསལ་ཁག་དེ་ཚོ་ཅིག་སྲུང་བརྩི་ཞུས་གནང་གི་ཡོད་རེད། ས་གནས་ད་ག་རང་ལ་འདུག་སེ་ཞུས་གནང་གི་ཡོད་རེད། དེའི་སྒང་ལ་ཡ་ཅིག་ས་གནས་ཀྱི་ཅིག་ག་རེ་ཆོས་ཕྱོགས་དང་འབྲེལ་བའི་གི་དམིགས་བསལ་གྱི་དུས་ཆེན་ཁག་ཅིག་གི་རེད། དུས་སྟོན་དེ་འདྲ་དམིགས་བསལ་དེ་འདྲ་ཅིག་གི་སྲུང་བརྩི་ག་རེ་ཞུས་གནང་གི་ཡོད་ན། ད་གཞིས་ཆགས་འདིའི་ནང་ལ་གཞུང་འབྲེལ་གྱི་དུས་ཆེན་ཁག་དེ་བ་དེ་ཡོད་བཞིན་པ་རེད། དེ་ཨ་ནི་ཅིག་རྒྱས་བསྡུས་ལ་མ་ལྟོས་པ་སྲུང་བརྩི་ཞུ་བསྡད་ཀྱི་རེད། དེའི་སྒང་ལ་གཞིས་ཆགས་ཁོ་རང་ངོས་ནས་ཀྱི་ཨ་ནི་ཅིག་དུས་ཆེན་དེ་འདྲ་སྲུང་བརྩི་ག་རེ་ཞུ་དགོས་རེད་གསུངས་པ་ཡིན་ན། ཨ་ནི་སྤྱི་ཟླ་5་པ་གི་ཏ་རིག་28་ཉིན་མོ་དེ་ཨ་ནི་བོན་གཞིས་ཐོབ་རྒྱལ་གསར་པ་གཞིས་ཆགས་པ་གི་ཨ་ནི་ཉིན་མོ་ཡིན་ཟེར། དེ་ད་ལྟ་ང་ཚོས་ཀྱི་སྲུང་བརྩི་ཞུ་གནང་བསྡད་ཀྱི་རེད། དེ་སྲུང་བརྩི་ཞུ་མཁན་ནི་ད་ལྟ་དེ་ས་གནས་གཞོན་ནུ་ཚོགས་པའི་གི་ཅིག་འགོ་ཁྲིད་ཀྱི་འོག་ནས་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་མིན་པའི་གི་ཨ་ནི་ལོ་གསར་ཚེས་པ་1་2་3་དེ་ད་ལོ་གསར་རེད་ཞུ་མ་དགོས་བྱས། དེའི་གཞུག་ལ་ཨ་ནི་ད་ལྟ་རྒྱལ་བ་མཉམ་མེད་ཆེན་པོའི་གི་འཁྲུངས་མཆོད་ཀྱི་ཉི་མ་གཉིས་ཨ་ནི་དུས་ཆེན་ཅིག་དགོན་པ་ནས་ཆོས་ཕྱོགས་ཀྱི་ཨ་ནི་མཛད་འཕྲིན་གནང་བསྡད་ཀྱི་ཡོད་རེད། དེའི་གཞུག་ལ་ལོ་གཅིག་ལ་འདས་དང་ལོ་གཅིག་ལ་ཨ་ནི་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་བྱས་ནས་ཀྱི་ཨ་ནི་དགེ་བཤེས་ཀྱི་མཛད་སྒོ་ཨ་ནི་ཚེས་པ་6་ནས་ཨ་ནི་16་བར་ལ་དེ་འདྲ་སེ་ཡ་ལོ་གཅིག་འདས་གནང་གི་རེད། ལོ་གཅིག་ཕར་གནང་གི་རེད། དེའི་སྐབས་ལ་ཨ་ནི་མི་མང་ཚོ་ཅིག་ག་ལ་གང་འཚམ་གྱི་ཡ་དགོན་པ་ལ་ཡ་ཚང་འཛོམས་གནང་བསྡད་ཀྱི་ཡོད་རེད། ཨ་ནི་ལོ་གསར་ཚེས་པ་1་ནས་ཨ་ནི་གཟའ་ཉི་མ་གང་རུང་ཅིག་ལ་གཟའ་ཉི་མ་སྟབས་བསྟུན་བྱས་ནས་ཨ་ནི་དགོན་པ་གི་ཆོས་ཕྱོགས་ཀྱི་ད་ལྟ་དེ་གཤེན་གྱི་གར་འཆམ་ཟེར་འཆམ་གྲགས་ཉི་མ་ཅིག་ཡོད་རེད། དེའི་ཉིན་མོ་འདི་ཨ་ནི་གཞིས་ཆགས་མི་ཚང་མ་དང་དེ་ག་ནང་བཞིན་གྱི་ཉེ་འདབས་ལ་ཡོད་དེ་གའི་རྒྱ་གར་རེད། དེ་ག་ནང་བཞིན་ཁུ་ནུ་རེད། ཚང་མ་ཐམས་ཅད་ཨ་ནི་ཚང་འཛོམས་གནང་དེ་ག་དེའི་ཉིན་མོ་དགོན་པ་ངོས་ནས་ཨ་ནི་མི་མང་ཚང་མ་ཐམས་ཅད་ལ་གསོལ་ཇ་དང་ཨ་ནི་ཉིན་གུང་གསོལ་ཚིགས་ཅིག་གོ་སྒྲིག་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། དུས་ཆེན་ཅིག་གཞིས་ཆགས་ངོས་ནས་དུས་ཆེན་སྲུང་བརྩི་ཞུ་ཡས་དེ་ཕལ་ཆེར་དེ་འདྲའི་དུས་ཆེན་ཁག་གསུམ་འདྲ་བོ་ཅིག་ལ་ངས་ངོས་འཛིན་ཞུ་དགོས། ད་ད་ལྟ་བོན་པོའི་གཞིས་ཆགས་འདི་ལ་ཡང་ང་ཚོ་བོན་གཞིས་ཐོབ་རྒྱལ་གསར་པ་ཟེར་བྱས་འདུག་ཞེས་འབོད་གནང་གི་འདུག་དེ་མིང་འདི་ལ་བལྟས་པ་འདྲ་བྱས་ན། ཅིག་མཚན་བྱང་འདི་ལ་བལྟས་པ་འདྲ་བྱས་ན། ཅིག་འདི་སུས་ཀྱིས་གནང་ཡིན་མེད་དང་ད་ག་ནང་བཞིན་གྱི་ཅིག་མཚན་བྱང་འདི་ག་འདྲས་བྱས་ནས་བྱུང་ཡོད་མེད་འདི་འདྲས་ཀྱི་ཏན་ཏན་རྒྱབ་ལྗོངས་ཀྱི་ལོ་རྒྱུས་ཞུ་གི་རེད། དེ་ཅིག་བོན་གཞིས་ཐོབ་རྒྱལ་གསར་པ་ཟེར་ཞུ་རང་མིང་ཐོགས་སྟངས་ག་འདྲས་རེད། འདི་སུས་ཀྱིས་གནང་ཡིན་མེད་འདི་ཅིག་མ་ག་འདྲས་ཡིན་མེད་འདི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་ཅིག་གསུང་རོགས་གནང་ཞུ་གི་ཡིན། ད་བོན་གཞིས་ཐོབ་རྒྱལ་གསར་པ་ཟེར་ཨ་ནི་ཅིག་མཚན་བྱང་བཞག་དགོས་ཡ་དེ་ད་ལྟ་དེ་གཞིས་ཆགས་དེ་ཕྱག་བཏབ་མཁན་སྨན་རི་ཚང་གི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་རེད། ཨ་ནི་ཁོང་གིས་བོན་པོ་གཞིས་ཆགས་ཐོབ་རྒྱལ་གསར་པ་ཟེར་དེ་ཐོབ་རྒྱལ་རྙིང་པ་དེ་ཨ་ནི་སྔས་མ་དུས་མ་ལོག་གོང་དུ་ཨ་ནི་གཙང་སྨན་རི་དགོན་གྱི་ཞབས་དེར་ཨ་ནི་གཞིས་ཀ་ཅིག་ཡོད་རེད། དེའི་མིང་ལ་ཐོབ་རྒྱལ་གཙང་ཐོབ་རྒྱལ་ཟེར་གྱི་ཡོད་རེད། བྱས་ཙང་ད་ལྟ་དེའི་གི་མིང་དེ་ཚུར་སླེབས་ཡ་རྒྱ་གར་ལ་གཙང་སྨན་རི་དགོན་གསར་བཞེངས་བྱས་པ་ཡིན་དུས་ཨ་ནི་ཐོབ་རྒྱལ་དེ་གཞིས་ཆགས་དེ་ལ་མིང་ལ་བཏགས་དུས་ག་ལ་ཁོའི་མིང་ལ་གསར་པ་བྱས་རྙིང་པ་ག་ཨ་ནི་བོད་ལ་ཡལ་དེ་གི་དེ་ནས་ད་ལྟ་དེ་ལ་གསར་པ་ཡིན་པའི་རྒྱུ་མཚན་འདྲ་བོ་ཅིག་དེ་འདྲས་ཅིག་གི་འགྲེལ་བརྗོད་གནང་བསྡད་ཀྱི་འདུག་སོ། དེ་ནས་གཡུང་དྲུང་འཆི་མེད་ལགས་ད་དེ་ང་ཚོ་བོན་གཞིས་ཐོབ་རྒྱལ་གསར་པ་དེ་གཞིས་ཆགས་དེ་འགོ་བཙུགས་ནས་ད་ད་ལྟ་བར་དུ་ད་ཅིག་ལོ་48་ལྷག་ཞིག་འདུག་ཞེས་ཕྱིན་ཚར་འདུག་ད་འདས་པའི་འདི་དུས་ཡུན་འདིའི་ནང་ལོགས་ལ་ཡ་བལྟས་པ་འདྲ་བྱས་ན་ཅིག་གཞིས་ཆགས་ནང་ལོགས་ལ་ཡོད་པའི་གི་བོད་པ་དང་ད་ག་ནང་བཞིན་གྱི་ས་གནས་ལ་ད་ཡུལ་མི་རྒྱ་གར་བ་འདི་ཚོ་གཉིས་འདི་ཚོའི་བར་ལ་ཡ་ཅིག་གི་འབྲེལ་ལམ་དེ་ཅིག་ག་འདྲས་ཅིག་གཟིགས་གནང་གི་ཡོད་ན། ད་1966་ནས་ད་ལྟ་བར་དུ་ཨ་ནི་རྒྱ་གར་ཡུལ་མི་མཉམ་དུ་ལ་འབྲེལ་ལམ་དེ་ཧ་ཅང་ཡག་པོ་ཡོད་ཞུས་ན་ཕལ་ཆེར་འགྲིག་གི་ཡོད། 100%ཐམ་པ་ཡག་པོ་ཡོད། ད་ལྟ་བར་དུ་ཅིག་རྒྱ་བོད་གཉིས་བར་ལ་འཁྲུག་འཛིང་བྱུང་བ་འདྲ་བོ་དེ་འདྲས་དང་ཨ་ནི་ཁྲིམས་གཏུག་བྱས་པ་དེ་འདྲའི་གནས་ཚུལ་ཕལ་ཆེར་100%མེད་ཞུས་ན་གཙང་མ་གཙང་རྐྱང་ཡིན། དེ་འདྲས་ཡིན་དུས་ཡུལ་མི་དེ་ཚོ་ཡ་ང་ཚོ་ལ་ཅིག་ཡིད་ཆེས་འདྲ་བོ་དང་བརྩི་མཐོང་འདྲ་བོ་དཔེ་ཡག་པོ་ཞེ་དྲག་ཡོད། ཨ་ནི་གཞིས་ཆགས་བོད་པ་ཚོ་ཡིན་ནའང་ཡུལ་མི་ཚོ་ལ་ཅིག་ཨ་ནི་ཅིག་མཐུན་འགྱུར་རོགས་རམ་བྱེད་ཡ་འདྲ་བོ་དེ་ནང་བཞིན་གྱི་ཨ་ནི་ཁོ་ཚོ་ཅིག་ཁྲིམས་དང་མཐུན་པ་བྱེད་ཡ་འདྲ་བོ་དེ་དག་ལ་ཧ་ཅང་དོ་སྣང་ཆེན་པོ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ངས་འབྲེལ་བ་གི་ཐོག་ནས་ཀྱི་འབྲེལ་བ་ཧ་ཅང་ཡག་པོ་ཡིན་ཟེར་གྱི་ཡོད། གོང་དུ་གསུངས་པ་ནང་བཞིན་རེད། ད་ཡུལ་མི་མཉམ་དུ་ལ་ཡ་རྒྱ་བོད་གཉིས་ཀ་འདུག་སེ་འབྲེལ་ལམ་ཡག་པོ་ཡོད་ཞེས་འདུག་གསུངས་སོང་། ད་ནང་བཞིན་ད་ལྟ་ང་ཚོ་ཆུ་ཚོད་ཁ་ཤས་ཤིག་སྔོན་ལ་ཡ་ད་ལྟ་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་འདུག་སེ་ང་ཚོ་མཇལ་གོ་སྐབས་བྱུང་སོང་། ཨ་ནི་རིན་པོ་ཆེ་ད་ག་རང་གསུང་གི་འདུག་ཡུལ་མི་མཉམ་དུ་ལ་ཡ་ང་ཚོ་བོད་པ་འབྲེལ་བ་དཔེ་ཡག་པོ་ཡོད་གསུང་གི་འདུག་ ཨ་ནི་སྐབས་རེ་ཅིག་གི་ཅིག་རྙོག་དྲ་དེ་འདྲ་ཏོག་ཙམ་བྱུང་བ་རེད་ཅེ་ན་ཅིག་གི་རིན་པོ་ཆེ་འགྲམ་ཡར་ཡོང་བྱས་ཨ་ནི་ཅིག་གི་རིན་པོ་ཆེ་ལ་ཡ་འདུག་བྱས་ཨ་ནི་ག་རེ་གནང་དགོས་ཀྱི་ཡོད་མེད་དང་དེ་འདྲའི་འདུག་བྱས་ཅིག་བཀའ་མོལ་གནང་ག་ཅིག་ཡུལ་མི་དེ་ཚོ་འདུག་བྱས་ཕེབས་ཀྱི་རེད་གསུང་གི་འདུག་ད་དེ་ཅིག་དངོས་གནས་ཡང་ཅིག་ང་ཚོས་ཅིག་ག་ལབ་དགོས་རེད། དེ་དངོས་གནས་ཡ་མཚན་པོ་འདྲ་ལབ་དགོས་རེད། ད་ཅིག་དེ་བསྔགས་བརྗོད་ཞུ་ཡོད་པ་འདྲ་བོ་ཞིག་དེ་འདྲས་ཅིག་ངས་ངོས་འཛིན་ཞུ་གི་ཡོད། འདི་ཅིག་དེ་འདྲས་ག་འདྲས་ཡིན་ན་དེ་ཅིག་གཡུང་དྲུང་ཆེན་མོ་ལགས་འདི་ཁྱེད་རང་ག་འདྲས་འདྲ་བོ་ཞིག་དགོངས་ཀྱི་ཡོད་ན་དེ། ཨ་ནི་འདས་པའི་གནས་ཚུལ་ནང་ལ་ཐེངས་འགའ་ཤས་ཤིག་འདི་འདྲས་བྱུང་ཡོད་པ་འདྲ། དེ་ཁོ་རང་ཚོས་ཅིག་ཁྲིམས་ཀྱི་ངོ་བོ་ཐོག་ནས་ཀྱི་བཅར་ཡིན་པས་མ་ཤེས། ཡིན་ནའང་ཅིག་དད་པ་དང་བརྩི་མཐོང་དང་ཆེ་མཐོང་གི་ཐོག་ནས་ཀྱི་བླ་མ་དེ་ཅིག་དྲང་བདེན་ཅིག་དང་ཨ་ནི་ཅིག་བྱམས་སྙིང་རྗེ་ཡོད་མཁན་ཅིག་དང་དེ་འདྲས་ཅིག་ཡིན་དུས་དེ་ཚོའི་ཐད་ལ་ཅིག་ལམ་སྟོན་བཀའ་སློབ་རེ་ཡོད་སྲིད་པར་བསམ་གྱི་བསམ་ཚུལ་ཁྱེར་ནས་ཡོང་བསྡད་པ་དེ་འདྲས་ཡིན་ས་རེད། དེ་འདྲས་ཡིན་དུས་རིན་པོ་ཆེ་དེ་ཡོད་ཚུར་འོང་བྱས་ནས་ཅིག་སྔ་ཕྱི་མ་དེ་ཚོ་ལ་ཅིག་རྒྱུ་མཚན་འགྲེལ་བཤད་རེ་བྱས། ད་ནས་བཟུང་ན་དེ་འདྲས་བྱེད་མི་ཆོག་པ། ཨ་ནི་ཆང་ཨ་རག་ཡིན་ན་ཚད་མེད་བཏུང་མི་ཆོག་པ། དེ་ནང་བཞིན་གྱི་ཨ་ནི་བཟའ་ཚང་ཡིན་ན་གཅིག་གཅིག་ལ་བརྩེ་བ་ཡོད་དགོས་མཁན། གཅིག་ཕྱིའི་ལས་ཀ་གཅིག་ནང་ལས་ཀ་གཅིག་དེ་འདྲས་ལམ་སྟོན་བཀའ་སློབ་གནང་བསྡད་དུས་དེ་ཚོ་གཞུང་མ་ཅིག་ཡག་པོ་ཆགས་བསྡད་པའི་གནས་ཚུལ་དེ་འདྲས་ཅིག་འདས་པའི་གནས་ཚུལ་དེ་འདྲས་བྱུང་ཤག་དེ་འདྲས་ངས་གོ་ཐོས་བྱུང་། རྒན་པད་མ་དགྲ་འདུལ་ལགས་ལ་དྲི་བ་ཞུ་ཡ་ཅིག་ཡོད། ད་ད་ལྟ་གོང་དུ་ད་གཡུང་དྲུང་ཆེན་མོ་ལགས་ཀྱིས་ད་སྤྱིར་བཏང་གི་ད་རྒྱ་གར་ཡུལ་མི་དང་བོད་པ་བར་གྱི་འབྲེལ་ལམ་འདི་སྐོར་ཡོད་དུ་གསུངས་སོང་། ད་ད་ལྟ་རྒན་པད་མ་དགྲ་འདུལ་ལགས་ཁྱེད་རང་ཆ་མཚོན་པ་རེད་ཤག་ད་ལྟ་ད་གི་ཡིན་ལུགས་ཀྱི་ད་ཡོང་སོ་ཅིག་དགེ་རྒན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ད་ཅིག་བོད་པའི་དགེ་རྒན་དང་ཡང་ཅིག་རྒྱ་གར་བའི་དགེ་རྒན་དེ་ཚོ་མཉམ་དུ་འབྲེལ་ལམ་ག་འདྲ་ཡོད་མེད། ད་ནང་བཞིན་ཡང་སློབ་ཕྲུག་ནང་ལོགས་ལ་ཡིན་ན་ཡང་བོད་པའི་སློབ་ཕྲུག་དང་ཡང་རྒྱ་གར་གྱི་སློབ་ཕྲུག་དེ་ཚོའི་ཐོག་ལ་ཡང་ཅིག་འབྲེལ་ལམ་འདི་ག་འདྲ་འདྲ་ཞིག་གཟིགས་ཡོད་ན། ད་ད་ལྟ་སློབ་གྲྭ་ནང་ལོགས་ལ་ཤུགས་ཆེ་ང་ཚོ་ད་འབྲེལ་བ་ཞུ་ས་དེ་ད་ལྟ་ང་ཚོ་སློབ་གྲྭ་ཆ་མཚོན་པ་ན་ད་ལྟ་གཞིས་ཆགས་ཀྱི་ཁྱབ་ཁོངས་ནས་ད་ལྟ་གཞིས་ཆགས་ལས་ཁུངས་དང་མི་མང་ཨ་ནི་དགོན་པ་ཨ་ནི་ང་ཚོ་ད་ལྟ་སློབ་ཕྲུག་གི་ད་ལྟ་བོད་ཁྱིམ་ཁང་དང་བོད་ཕྲུག་བདེ་དོན་དུ་ང་ཚོ་ཉི་མ་རྟག་པར་རེ་ཞིག་ད་ཉིན་ལྟར་འབྲེལ་བ་བྱེད་ས་ཁག་དེ་ཚོ་རེད། དེ་ཚོ་མཉམ་དུ་ང་ཚོ་ད་ལྟ་འབྲེལ་བ་ཡག་པོ་ཞེ་དྲག་ཡོད། ཨ་ནི་དམིགས་བསལ་གྱི་ད་ལྟ་སློབ་ཕྲུག་ནང་ཁུལ་ལ་ཡང་ཨ་ནི་ང་ཚོ་ད་ལྟ་རྒྱ་གར་གྱི་སློབ་ཕྲུག་མང་པོ་ད་ཡོད་མ་རེད་དེ། ཡིན་ན་ཡང་བོད་པའི་སློབ་ཕྲུག་དང་རྒྱ་གར་སློབ་ཕྲུག་བར་ལ་ཅིག་ཁོ་གྲངས་ཉུང་ཡིན་དུས་ག་ལ་ཅིག་དམིགས་བསལ་གྱི་ཅིག་བོད་པའི་སྤུ་གུ་གི་གྲངས་མང་པོ་ཡིན་དུས་ག་ལ་ཨ་ནི་ཅིག་རྒྱ་གར་སྤུ་གུ་ལ་ཅིག་ཐུབ་ཚོད་དང་དེ་འདྲའི་རིགས་དེ་རྩ་བ་ཉིད་ནས་ཕལ་ཆེར་མེད་བྱས་པ་ཡིན་ན་ཕལ་ཆེར་ཞུ་ཆོག་ཡོད། དེ་འདྲའི་རིགས་རྩ་བ་ནས་མེད། ཨ་ནི་དགེ་རྒན་ནང་ཁུལ་ལ་དགེ་རྒན་དང་སློབ་སྤྱིའི་བར་དུ་དང་ཨ་ནི་དགེ་རྒན་རྒྱ་བོད་དགེ་རྒན་གྱི་བར་དུ་ལ་འབྲེལ་བ་ཡག་པོ་ཡོད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་ལས་ཀ་ག་རེ་བྱས་ན་ཡང་ཨ་ནི་གཉིས་མོས་འཆམ་མཐུན་དང་གཅིག་གིས་གཅིག་ལ་རོགས་པ་བྱས་བྱས་ནས་སློབ་གྲྭའི་ལས་ཀ་ག་འདྲ་བྱས་ན་ང་ཚོ་འདུག་བྱས་ནས་ཡར་སྤེལ་གྱི་ཡོད། དེས་ན་འདི་སྤེལ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་དགེ་རྒན་ནང་ལོགས་ལ་ཨ་ནི་2013ལོ་ལ་ང་ཚོ་ད་ལྟ་བོད་སློབ་འཛིན་ཚོགས་ཀྱི་ཨ་ནི་ཁྱབ་ཁོངས་ལ་ལེགས་གསོལ་གསོལ་རས་དགེ་རྒན་གཉིས་གཉིས་ལ་འདུག་གནང་སྲོལ་ཡོད་རེད། ང་ཚོ་ནང་ལ་ད་ལྟ་2012། 2013ལོ་ལ་ང་ཚོ་ལེགས་གསོལ་གསོལ་རས་ཐོབ་མཁན་གྱི་དགེ་རྒན་གཅིག་དང་། ཨ་ནི་2014ལོ་ལ་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་གསོལ་རས་ཐོབ་མཁན་དགེ་རྒན་གཅིག་ད་ལྟ་ཡོད་བཞིན་པ་ཡིན། དེ་ཚོ་ཚང་མ་ཨ་ནི་དགེ་རྒན་ནང་ཁུལ་དང་ཨ་ནི་ལས་བྱེད་ནང་ཁུལ་དང་ཆ་ཚང་ཅིག་གཡས་གཡོན་ཆ་ཚང་ཅིག་འཆམ་མཐུན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཐོབ་པ་དང་། དེ་ཚོ་ཁོང་རྣམ་པ་ལ་འདི་ཐོབ་པ་དེ་ཡང་ང་ཚོ་ཚང་མས་ཀྱི་ཅིག་ད་ཆ་ཅིག་བྱས་རྗེས་ཅིག་རེད་བསམ་པ་ང་རང་དྲན་གྱི་ཡོད། མཚམས་འདི་ནས་ཨ་ནི་ད་རིང་གི་ང་ཚོའི་གི་གླེང་མོལ་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོའི་གི་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་བོན་གཞིས་ཐོབ་རྒྱལ་གསར་པ་གཞིས་ཆགས་ཀྱི་ངོ་སྤྲོད་དང་འབྲེལ་བའི་སྐོར་ལ་ཡ་འདུག་སེ་ཡིན། ཨ་ནི་ད་ལྟ་ང་ཚོ་བགྲོ་གླེང་གནང་ས་གི་ས་ཆ་འདི་ཨ་ནི་ཆོས་གྲོགས་གླིང་གི་ཨ་ནི་རི་རྩེ་གཅིག་སྒང་ལ་ཡ་འདུག་སེ་ང་ཚོ་འདུག་སེ་བགྲོ་གླེང་ཞུ་བསྡད་ཀྱི་ཡོད། ཨ་ནི་ཅིག་གི་ས་ཆའི་གི་གནས་བབ་དཔག་པའི་གི་ཨ་ནི་ཅིག་གི་བརྙན་འཕྲིན་འདུག་སེ་ལེན་པའི་སྐབས་སུ་ལ་ཡ་སྐད་ཀྱི་ཐོག་ལ་ཡ་ཏོག་ཙམ་ཅིག་གསལ་མ་གསལ་དང་དེ་འདྲའི་ཏོག་ཙམ་ཅིག་དཀའ་ངལ་འདུག་སེ་ཕལ་ཆེར་ཡོང་མདོག་ཁ་པོ་རེད། འདི་ལ་ཡང་སྔོན་ཚུད་ནས་ཨ་ནི་ཅིག་གི་འདུག་སེ་དགོངས་སེལ་ཞུ་གི་ཡིན། ཨ་ནི་ད་རིང་ང་ཚོའི་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་འདི་བོན་གཞིས་ཐོབ་རྒྱལ་གསར་པའི་གི་ས་གནས་འགོ་འཛིན་གཡུང་དྲུང་འཆི་མེད་ལགས་དང་། ད་ག་ནང་བཞིན་ཨ་ནི་བོན་གཞིས་རྡོ་ལན་ཇི་ཉིན་སློབ་ཀྱི་བོད་དགེ་པད་མ་དགྲ་འདུལ་ལགས་ཡིན། ཨ་ནི་རྣམ་པ་གཉིས་ང་ཚོའི་གི་ལས་རིམ་ལ་ཕེབས་པ་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།